ནག་ཉེས་བཙུགས་ནོ་གི་ནག་ཉེས་སྐོར་གི་ད་ཁྲིམས་ཡིག་དེ་ཚོ་རེད། གཞུང་འབྲེལ་གི་ཡིག་ཆ་དེ་ཚོ་རེད། ད་ཡིག་ཆ་འདི་གི་ནང་དུ་བཀོད་པ་ལྟར་ན་ད་སྐྱོན་གསར་པ་ཅིག་ཁ་སྣོན་མ་བྱས་ཡ་ཅིག་ད་ངོ་མ་98གི་ལོ་ཅིག་ཐག་བཅད་ཟིན་པ་དེ་ཚོ་ཅིག་ཡང་བསྐྱར་རང་ནས་ཡོང་གི་འདུག་ད་ག་རེ་དོགས་པ་ཡིན་ན། ད་དངོས་གནས་དེ་ག་རེ་ཡིན་མིན་ད་ང་ཚོ་ག་གེ་ཤེས་ཀྱི་མ་རེད། ང་ཚོ་འདོད་པ་ད་ཅིག་ཡང་ད་དེབ་འདི་ཀློག་ཡིག་ཆ་འདི་ཀློག་མི་ཤེས་ཅིག་ཐད་ཀར་འབྲེལ་བ་འདི་ག་གེ་ཡོད་མ་རེད། ང་ཚོ་འདི་ཁོ་རང་གི་དག་འབུད་ཁྲིམས་རྩོད་པ་དེ་ལ་ཡ་ཅིག་གི་སྐད་ཆ་བཤད་ཐུབ་བསམ་གྱི་འདུག་ལས་ཡིན་ནའི་ལས་གས་བཤད་ཐུབ་མ་སོང་། ཡིན་ནའི་ཁོ་རང་གི་བཟའ་ཟླ་དེ་ད་དེ་ཀརྨ་བསམ་གྲུབ་ལགས་ཀྱི་བཟའ་ཟླ་དེ་ཡིན་ནའི་ཨ་ནི་ཁྲིམས་ཁང་ནས་མར་སྤྲད་པའི་ཡིག་ཆ་དང་ཨ་ནི་དག་འབུད་ཁྲིམས་རྩོད་པས་ཡིན་ནའི་ཁྲིམས་ཁང་ལ་ཡར་ཞུས་པའི་ཡིག་ཆ་དེ་ག་ཚང་མ་ལོག་ཡིན་ན་ཁོ་རང་རང་སོ་སོའི་ཡིན་ན་དྲ་ཚིགས་ཤིག་འདུག་དེའི་ནང་ལོགས་ཚང་མ་གང་ག་མར་བཀོད་བཞག་བྱས་ཙང་ང་ཚོ་དེ་ཚོ་གང་ག་ཀློག་ཡ་བྱུང་བ་རེད། ད་ཚོད་དཔག་རེ་བྱས་ན་མི་ཁ་ཤས་ཅིག་གིས་འདོད་པ་རྒྱ་ནག་ནང་ལོགས་འདོད་པ་འདི་གནས་ཚུལ་ཤེས་མཁན་དེ་བཟོ་ཡ་བྱས་མིན་ན། ད་གང་ལྟར་ཁོ་གཉིས་རིན་ཆེན་བསམ་གྲུབ་ཁོ་གཉིས་ཟིན། སྤུན་ཀྱག་གཉིས་ཟིན། ད་ཁོ་གཉིས་ཀྱི་རྒྱབ་ལ་ཡ་ཡིན་ན་ད་ཀརྨ་བསམ་གྲུབ་ཅིག་དཔལ་འབྱོར་དང་འདི་མི་ངོ་ཤེས་མང་པོ་ཡོད་ཙང་ཁོ་གཉིས་གློད་ཡ་ཐབས་ཤེས་བྱེད་དུས་ཨོ་ད་ཀརྨ་བསམ་གྲུབ་གཏོར་ན་མེད་ཞིག་ཡོང་མི་འདུག་བསམ་བྱས་གང་ལྟར་ད་ཅིག་ན་ཚ་ལྟ་ཙམ་པ་ན་ཚ་སྔས་མ་ཤིན་ཅང་ལ་ཡང་པོ་རང་དཀའ་ངལ་དེ་འཕྲད་མྱོང་ཡོད་ཙང་དེ་ཡར་གླང་སྐྱོར་བརྒྱབ་བྱས་ཡིན་ན་ད་སྔས་མ་ནས་ཟིན་ཚར་མགྱོགས་མི་ཅིག་ཤིན་ཅང་མི་འབྱོར་ར་ཁོ་དེ་བང་སོ་གཏོར་ཁ་འགྲོ་མཁན་ཅིག་ཁོས་ངོས་ལེན་ཞུ་ག་བྱས་ཡིན་ན་ད་དེ་སྔས་མ་བཀག་མེད་བཏང་བཅུག་ཟེར་ཡ་འདི་ད་དངོས་གནས་ཅིག་འདི་ཚོ་གང་ག་ཁྲིམས་ཐོག་ནས་སྔས་མ་གཙང་མ་ཆགས་ཚར་ཤག་ད་ཡིན་ནའི་དེར་སྐད་རྒྱ་ནག་ནང་ལོགས་ལ་ཡ་ཁྲིམས་ཟེར་ཞེ་དྲག་འདི་གསལ་པོ་དང་ད་དངོས་གནས་ཅིག་དྲང་བཞེས་བྱེད་ཡ་དེ་ཚོ་མེད་དུས་ཙམ་པ་ཞེ་པོ་ཅིག་དཀའ་ངལ་ཆེན་པོ་རེད་བ། ད་ཡིན་ནའི་བོད་མི་གཞན་པ་དང་མ་འདྲ་འདི་རིན་ཆེན་བསམ་གྲུབ་ཡིན་ནའི་རེད། ད་ཀརྨ་བསམ་གྲུབ་ཡིན་ནའི་རེད། ཁོ་གཉིས་གཉིས་ཆར་ལ་ཡ་ད་ལྟ་བར་དུ་ཡིན་ན་སྔ་མོ་ནས་ཁོ་རང་སྐད་གྲགས་ཡོད་པ་དང་ད་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་པ་དང་འདི་འདྲའི་ཆ་རྐྱེན་མང་པོ་ཅིག་ལ་བརྟེན་བྱས་ཡིན་ན་ཁོ་གཉིས་གཉིས་ཆར་ལ་ཡ་པེ་ཅིང་ནས་ཡིན་ན་ད་དག་འབུད་ཁྲིམས་རྩོད་པ་དངོས་གནས་སྐད་གྲགས་ཡོད་རྒྱུ་འདི་རག་དུས་ཙམ་པ། ད་བོད་མི་གཞན་པ་ཡིན་ན་ད་ཁྲིམས་ཁང་ནང་ཐག་གཅོད་བྱས་ཚེ་བཙོན་བཅུག་ནས་བྱས་ཤེར་བ་ཁོ་གཉིས་ད་ལྟ་རང་དེ་ག་ཙམ་རང་བྱེད་ཐུབ་མི་འདུག་ཨ། འདི་གང་ལ་ཕྱི་ལ་སྐད་གྲགས་ཡོད་དུས་ཙམ་པ། ད་གནས་སྟངས་དེ་ག་འདྲས་ཆགས་མེད་ད་ད་ལྟ་སུ་གང་ཅིག་ཤེས་མ་ཐུབ་ཆགས་བསྡད་རེད། རེད་ཤག་ད་ནང་བཞིན་ད་ཡང་ཁྲིམས་རྩོད་པ་ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་ཁོ་རང་ཕ་གིའི་ཤིན་ཅང་སླེབས་པའི་སྐབས་སུ་ཡང་ཁྲིམས་ཀྱི་དཔང་རྟགས་ཀྱི་ཡིག་ཆ་དེ་ཚོ་ཡང་མཁོ་སྤྲོད་ཐུབ་ཡ་ད་དེ་འདྲའི་དཀའ་ངལ་འཕྲད་པའི་ལག་པའི་ཤུགས་བྱུང་ཡ་གི་གནས་སྟངས་ཡང་དཀའ་ངལ་ཁ་ཤས་ཅིག་འཕྲད་འདུག་ད་དེ་ནས་ད་ག་ནང་བཞིན་ཀརྨ་བསམ་གྲུབ་ལགས་ཡིན་ན་འབྲི་ཆུ་རྫ་གསུམ་ཟེར་ཡ་གི་སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཟེར་ཡ་གི་ད་ཚོགས་པ་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཆེ་ཤོས་དེ་ཐོག་མར་བཙུགས་མཁན་གྱི་གྲས་ཁར་དུའང་ཡིན་མ་ཟད་པའི་ཁོ་རང་གི་ཚོགས་པ་དེ་ད་སྐད་གྲགས་ཆེ་ཆེ་ད་ལྟ་བར་དུ་མུ་མཐུད་ནས་ཡོད་མེད་ཡོད་མུས་དེ་འདྲ་ཞིག་རེད། བྱས་ཙང་ད་བོད་ནང་ལོགས་ལ་ཡ་ད་ལྟ་ཁོ་རང་ནང་བཞིན་གྱི་ད་རྦད་དེ་ཁོར་ཡུག་སྒང་ལ་དཀའ་ལས་བརྒྱབ་མཁན་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་ཡ་ད་དེང་སང་གཏེར་ཁ་འདོན་ཡ་ལ་སོགས་པའི་ད་དགོས་མཁོ་མང་པོ་ཅིག་གི་དཀའ་ངལ་ཆེན་པོ་ཅིག་མུ་མཐུད་འཕྲད་ཀྱི་ཡོད་ཙང་ད་ཁོ་རང་གི་ཁྲིམས་གཞི་དེ་ཚོ་ད་ག་འདྲས་གནས་མེད་ད་གསར་འགྱུར་ཐོག་ལ་མུ་མཐུད་ནས་གནས་ཚུལ་ཡོང་ཡ་དགོས་རྒྱུ་རེད་མ་གཏོགས་ད་ལྟ་ང་ཚོས་གསར་འགྱུར་གསལ་པོ་ཅིག་ད་ཞུ་ཡ་མི་འདུག་ད་མུ་མཐུད་ནས་ང་ཚོས་ད་རིང་གི་བགྲོ་གླེང་དེ་ཡང་ཞུ་ཡ་ཅིག་དང་ད་ག་ནང་བཞིན་གྱི་ཨ་ནི་རྣམ་པ་ཚོས་ཞལ་པར་གནང་བ་ཡིན་ནའི་ང་ཚོས་ད་རིང་གི་ལས་རིམ་ནང་ལ་ཡང་ཞལ་པར་གནང་རོགས་གནང་ཟེར་བྱས་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ད་དེ་བཞིན་དུ་དེ་གོང་དུ་ངོ་སྤྲོད་བྱས་པ་ལྟར་ད་ཀརྨ་བསམ་གྲུབ་ལགས་ཀྱི་དོན་དག་འདི་ལ་རྒྱལ་སྤྱིའི་སྟེང་དུ་ཅིག་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ད་གཟའ་ལྷག་པའི་ཉིན་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་ཚོགས་ནོ་གི་བོད་དོན་གནས་ཚུལ་ངོ་སྤྲོད་ཀྱི་ཚོགས་འདུ་ཞིག་གི་སྟེང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་ཁེ་ཏི་སན་ཌར་ལགས་ཀྱིས་ད་ཕྱི་ལོ་2008ཀྱི་གཞི་རྒྱ་ཆེ་བའི་ད་བོད་ཀྱི་ནང་གི་རྒྱ་ནག་གཞུང་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་བྱུང་བའི་རྗེས་སུ་ད་བོད་ཆོལ་ཁ་གསུམ་གྱི་ནང་དུ་སྐད་གྲགས་ཅན་གྱི་གནད་ཡོད་མི་སྣ་མང་པོ་ཞིག་འཇུ་བཟུང་བཀག་ཉར་བྱེད་བཞིན་ཡོད་པ་དང་། ད་ཀརྨ་བསམ་གྲུབ་ལགས་ཀྱི་གནས་ཚུལ་ནི་བདུན་ཕྲག་སྔོན་མའི་ནང་བྱུང་བའི་དོན་དག་ཅིག་རེད་ཟེར་ནས་ད་དེ་ག་ཚོགས་འདུ་དེ་གའི་སྒང་དུ་ངོ་སྤྲོད་འདི་འདྲ་ཅིག་གནང་སོང་། Karma Samdup was detained 5 months ago, but his detention has only just been made public. He's the founder of a well-known environmental NGO, and he was doing very conscientious, important work protecting Tibetan culture and protecting Tibet's environment. It seems that a charge against him that was laid to rest more than a decade ago has been reawakened, possibly for political reasons. It seems that Karma Samdup was active in seeking to protect ད་ལྟ་གོང་ལ་ཁོང་གིས་ཀརྨ་བསམ་གྲུབ་ལགས་འཇུ་བཟུང་བྱས་རྗེས་ཟླ་བ་5ཙམ་འགྲོ་གི་ཡོད་རེད། ཡིན་ནའི་ཁོ་རང་འཇུ་བཟུང་བྱས་པའི་གནས་ཚུལ་དེ་ཚོ་ཉེ་ཆར་རང་གསལ་བསྒྲགས་བྱས་པ་རེད། ཁོང་ནི་སྐད་གྲགས་ཡོད་པའི་གཞུང་འབྲེལ་གྱི་མ་ཡིན་པའི་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞིག་བཙུགས་མཁན་དེ་ཡིན་པ་དང་། ཚོགས་པ་དེས་བོད་ཀྱི་རིག་གཞུང་དང་ཁོར་ཡུག་སྲུང་སྐྱོབ་ཀྱི་ཐད་ལ་ཡང་ལས་ཀ་མང་པོ་ཞིག་བྱས་ཡོད་པ་དང་། ཁོང་ལ་ཉེས་འཛུགས་ཀྱིས་འཇུ་བཟུང་བྱས་པའི་གནས་ཚུལ་དེ་ཚོ་ནི་ལོ་12ཀྱི་གོང་དུ་བྱུང་བའི་གནས་ཚུལ་ཞིག་ལ་ཁ་གཡར་བྱས་པ་དེ་ནི་ཆབ་སྲིད་དང་འབྲེལ་བ་ཡོད་སྲིད་པ་ཞིག་རེད་འདུག་གང་ཡིན་ཞེ་ན། ཁོངས་ནས་འཇུ་བཟུང་གི་འོག་ཏུ་ཚུད་པའི་ཁོ་རང་གི་སྤུན་མཆེད་གཉིས་གློད་གྲོལ་ཡོང་ཐབས་མང་པོ་ཞིག་བྱས་ཡོད་པ་དང་། ཁོང་གི་སྤུན་མཆེད་དེ་གཉིས་ཀྱང་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཙུགས་མཁན་ཞིག་ཡིན་སྟབས། གནས་རིའི་ཐོག་ལ་ཡང་རི་དྭགས་རྒྱབ་མཁན་བཀག་འགོག་བྱེད་རྒྱུ་སོགས་ཀྱི་གནད་དོན་རྐྱེན་པས་ས་གནས་ཉེན་རྟོག་པ་དང་འཁྲུག་རྩོད་བྱུང་ཡོད་པས། རི་དྭགས་སྲུང་སྐྱོབ་བྱས་པའི་ཁོང་གི་ལས་དོན་དེ་ཚོས་འཇུ་བཟུང་གི་འོག་ཏུ་ཚུད་པའི་གནས་སྟངས་ཤིག་ཆགས་ཡོད་རེད་ཅེས་འགྲེལ་བཤད་གནང་བཞག། ལགས་སོ། ནི་ཚེ་བརྟན་དབང་ཕྱུག་ད་ཅི་གོང་དུ་ངོ་སྤྲོད་བྱས་ཡ་གན་ལ་ད་ཀརྨ་བསམ་འགྲུབ་ལགས་ལ་ཁྲིམས་ཐག་བཅད་ཡ་གི་སྐབས་དེ་ལ་ད་ཁོ་རང་གི་བཟའ་ཟླ་གི་དྲ་གནས་ཀྱི་སྟེང་དུ་ཅིག་རྒྱ་ནག་གཞུང་གི་ད་གཞུང་འབྲེལ་གྱི་ཁྲིམས་ཁང་གིས་སྤྲད་ནོའི་ཡིག་ཆ་དེ་ཚོ་དྲ་གནས་སྟེང་དུ་བཀོད་པ་ལ་བརྟེན་ནས་ད་ཁོ་རང་སྒོ་བརྒྱབ་འདུག་ལབ་འདུག། ཡང་གསར་འགྱུར་བརྒྱུད་ལམ་ཁག་ཐོན་པ་དེ་ནི་ད་གི་དྲ་གནས་དེ་ནི་ཉི་མ་གཅིག་ལ་མ་གཏོགས་བཞག་མི་འདུག་ལབ་སོང་ང་། ཉི་མ་གཅིག་གི་ནང་ལ་ལམ་སང་སྒོ་བརྒྱབ་འདུག་ཟེར་ནས་བཀོད་འདུག། དེ་གི་དྲ་གནས་དེ་གི་པར་ཟིག་ང་རང་ཚོ་གྲ་སྒྲིག་བྱས་ར་ཡོད། ད་ལྟ་ང་རང་མཐོང་བཞིན་པའི་པར་འདི་ནི་ད་ཀརྨ་བསམ་འགྲུབ་ལགས་ཀྱི་བཟའ་ཟླ་ལགས་ཀྱིས་བཟོས་ནོ་གི་ཆེད་དུ་བཟོས་པའི་དྲ་གནས་ཤིག་དྲ་གནས་འདི་ད་ཉི་མ་གཅིག་གི་ནང་སྒོ་བརྒྱབ་ཚར་རེད། ན་ད་སྒོ་བརྒྱབ་པ་ལ་བལྟས་ན་ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་གཞུང་གིས་ཅིག་འདི་ལ་དམིགས་བསལ་གྱི་དོ་སྣང་བྱ་གི་ཡོད་པ་དང་ཅིག་དམིགས་བསལ་གྱི་སེམས་ཁྲལ་བྱ་གི་ཡོད་པ་འདྲ་བའི་རྣམ་པ་ཞིག་མི་འདུག་བས། ད་འདི་སྤྱིར་བཏང་བྱས་ཏན་ཏན་རེད་པ། ད་འདི་ཀརྨ་བསམ་འགྲུབ་ལགས་ངས་ད་གིན་ཞུས་པ་ནང་བཞིན་ཁོ་རང་ལ་ཡང་ནག་ཉེས་བཙུགས་ཡ་དེ་དེ་ཅ་ལག་རྙིང་པ་འདི་རྐུ་མ་རྐུ་འགྱོ་འདི་ཉོས་ཤག་ཟེར་གྱི་ཡོད་རེད། གལ་སྲིད་འདི་འདྲ་ཡིན་པ་ཡིན་ན་ད་འདི་འདྲའི་གནས་ཚུལ་ཚོ་རྒྱ་ནག་ནང་ཉི་མ་རེ་རེ་རྟག་པར་རེ་ད་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ཁྲིམས་ཁང་ནང་ཐུག་གི་ཡོད་ཀྱི་རེད། རྒྱ་ནག་གཞུང་གིས་དམིགས་བསལ་དོ་སྣང་ཞིབ་འདེད་གང་ཡང་ཡོང་གི་མ་རེད་པ། ད་ཡིན་ནའི་ལས་ད་རིང་འདི་ཡིན་ན་ཁོ་རང་དམིགས་བསལ་ཡིན་པ་འདི་ཡིན་ན་རྒྱ་ནག་གཞུང་གི་ངོས་ནས་ཡིན་ནའི་རེད། ཕྱིའི་གསར་འགོད་པ་ཡིན་ནའི་རེད། དཔེར་ན་ཆ་བཞག་ན་ཁོ་རང་འདི་ཉིན་ཁ་དེ་ཡིན་ན་ཁྲིམས་ཐག་བཅད་མ་ཐུབ་པའི་གནས་ཚུལ་དེ་ཡིན་ན་ད་བར་ལ་ཡ་ད་ཕྱི་རྒྱལ་གྱི་ཚགས་པར་ཆེན་པོ་འདི་ནང་ཐོན་འདུག་ག། ད་ག་ནང་བཞིན་རྒྱ་ནག་གཞུང་ངོས་ནས་འདི་ཁྱེད་རང་གསུངས་ནང་བཞིན་རེད། ཁོ་རང་གི་སྐྱེ་དམན་གྱིས་ཡིན་ན་ཁྲིམས་ཁང་ནས་མར་སྤྲད་བཞག་པའི་ཡིག་ཆ་དེ་ག་དེ་ཉེས་འཛུགས་ག་རེ་བྱེད་ཀྱི་མེད། དངོས་གནས་བྱས་ན་ཧ་ལམ་དེ་ཡིག་ཆ་དེ་བལྟས་པ་ཡིན་ན་ཨོ་ཀརྨ་བསམ་འགྲུབ་ག་ཚོད་རེད་ཅིག་གི་ནག་ཉེས་འདུག་བསམ་པའི་ཚོར་བ་ཅིག་མེད་བཞིན་འདི་ཁོ་རང་ཡག་པོ་རེད་བསམ་པ་གང་ཡང་ཡོང་མི་འདུག། ག་རེ་ཟེར་ན་ད་མི་གཞུང་གི་ཉེན་རྟོག་མི་སྣས་ཁོང་གིས་འདི་བྱས་བཞག་འདི་བྱས་བཞག་ཟེར་ནག་ཉེས་བཙུགས་ཡག་ཡིག་ཆ་དེ་རེད་པ། བྱས་ཙང་འདི་བཏོན་བཞག་དེ་ལས་ཡིན་ནའི་དེའི་ལམ་སང་ད་ག་ཡིན་ན་རྒྱ་ནག་གཞུང་གིས་སྒོ་བརྒྱབ་བཅུག་ཡོད་པ་འདྲ། བྱས་ཙང་ད་དེ་ག་འདྲས་མིང་བཏགས་པ་ཡིན་ནའི་མ་ཡིན་ནའི་ད་དེ་རིང་ཁ་སང་བོད་ནང་ལོགས་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཞེ་དྲག་དཀའ་ངལ་ཆེན་པོ་ཡོད་རེད། བྱས་ཙང་དེ་ཚོ་དང་འབྲེལ་བ་ཡོད་པ་དེ་ཚོ་ཕལ་ཆེར་ཧ་ལམ་ཅིག་བརྗོད་མ་དགོས་པ་ཆགས་བསྡད་ཡོད་ས་རེད། རེད། ལགས་སོ། ད་ལྟ་ཡང་ད་ག་ནང་བཞིན་ང་ཚོ་ཡ་ད་ད་རིང་གི་གནས་ཚུལ་དེ་ཚོ་ཀརྨ་བསམ་འགྲུབ་ལགས་སྐོར་ལ་ཡ་ང་ཚོས་ད་རིང་ཀུན་གླེང་ནང་རྒྱང་སྲིང་ཞུ་གི་ཡོད་པའི་གནས་ཚུལ་དེ་ཚོ་གསན་དུས་ད་ང་ཚོ་ཡ་ཕྱག་ཡིག་གནང་མཁན་གཅིག་གིས་ད་ད་རིང་རླུང་འཕྲིན་ནང་ལ་དེ་ཚོ་ཞུས་པ་ཡིན་པ་ཡིན་ན་བཤད་པ་ཡིན་པ་ཡིན་ན་ཉེན་ཁ་ཡོད་མེད་དང་ད་ག་ནང་བཞིན་ཁོ་རང་སྐོར་བཤད་ཀྱི་ཡོད་པ་དེ་ཚོ་ཁོ་རང་གི་ནང་མི་དག་ལ་འབྲེལ་བ་བྱས་ཡོད་མེད་སྐད་ཆ་དྲིས་ཡོད་མེད་ཟེར་ནས་དེ་འདྲའི་ད་ཕྱག་ཡིག་ཅིག་གནང་ཤག་བྱས་ཙང་ཕྱག་ཡིག་གནང་མཁན་དེ་བལ་ཡུལ་ནས་གྲགས་པ་ལགས་རེད་ཤག་བྱས་ཙང་གི་ད་ཚེ་རིང་དབང་ཕྱུག་ལགས་ང་ཚོའི་རྩོམ་སྒྲིག་འགན་འཛིན་ཡིན་ཙང་ད་དེའི་སྐོར་ལ་ཡང་ང་ཚོས་གི་དེ་ད་རིང་བཤད་ཡ་དེ་ཁོ་རང་ལ་གནོད་སྐྱོན་ཡོང་གི་མེད་དེ་འདྲའི་སྐོར་ལ་ག་འདྲས་སེ་འགྲེལ་བཤད་གནང་། ད་སྤྱིར་བཏང་བྱས་པ་ཡིན་ན་ང་ཚོ་ད་བར་གསར་འགྱུར་འགྲོ་སྟངས་རེ་ཅིག་དང་བྱས་པ་ཡིན་པ་ཡིན་ན་ལྷག་པར་དུ་གནས་ཚུལ་དེ་འདྲ་གསུམ་དེ་ག་དུས་ཡིན་ནའི་ལས་ད་ང་ཚོ་བོད་པ་གཅིག་ངོས་ནས་རེད་ད། ཅིག་ཕ་གིར་ཡོད་བོད་ནང་ལོགས་ཡོད་པའི་ད་ལྟ་དཀའ་ངལ་འཕྲད་མཁན་མི་དེ་ལ་ཡ་ཅིག་ཕན་ཡོང་གནོད་ཡོང་བསམ་པའི་བསམ་བློ་དེ་ཚོ་ད་ཞེ་པོ་ཅིག་བསམ་བློ་བཏང་བྱས་གང་ལྟར་ལས་ཀ་བྱེད་ཀྱི་ཡོད་རེད། མ་བཏང་ད་དངོས་གནས་བྱས་ན་གསར་འགོད་པ་གཅིག་ངོས་ནས་བྱས་ན་འདི་འགན་ཞེ་པོ་ཅིག་ཡོད་མ་རེད། དེ་ལས་ཡིན་ནའི་ལས་ད་ང་ཚོས་གང་ལྟར་རང་བཞིན་གྱིས་བོད་པ་གཅིག་ངོས་ནས་འདི་ཞེ་པོ་བྱེད་ཀྱི་ཡོད་རེད། ད་ད་རིང་གི་གནས་སྟངས་ཆ་བཞག་པ་ཡིན་ན་ཀརྨ་བསམ་འགྲུབ་ལགས་ཀྱི་གནས་སྟངས་དང་དེ་ག་དེ་ཡིན་ན་ཕྱི་རྒྱལ་གསར་འགོད་གང་ག་གང་ཐོན་བྱས་ཡིན་ན། ཁ་སང་ཉི་མ་ཁ་ཤས་ཕྱིན་ཚར་སོང་། ཁོ་རང་ད་འཛིན་བཟུང་བྱས་པའི་གནས་ཚུལ་དེ་ཚོ་ད་ང་ཚོ་སྔས་མ་ནས་གོ་ཞིག་ལས་ང་ཚོ་གས་བཏོན་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ད་ཁྱེད་རང་གིས་ད་རིང་དེ་ཡ་གྲོས་ཚོགས་ཀྱི་ཕ་གིའི་གནས་ཚུལ་ངོ་སྤྲོད་བྱེད་སའི་ནང་ལོགས་ལ་ད་རིང་དེ་ཚོ་ངོ་སྤྲོད་བྱས་ཚར། བྱས་ཙང་ད་རིང་དེ་ང་ཚོས་གསར་པ་བཤད་རྒྱུ་དང་དེ་ག་གེ་མ་རེད། འདི་ནས་ཡིན་ན་ད་ཅིག་གི་ནང་མི་ཚོ་ལ་ཡ་སྐད་ཆ་དྲིས་མ་དྲིས་ས་དེ། སྤྱིར་བཏང་བྱས་པ་ཡིན་ན་གསར་འགྱུར་ཐོན་པའི་སྐབས་ལ་མི་གཅིག་སྐོར་ལ་གསར་འགྱུར་ཐོན་པའི་སྐབས་ལ་ཡ་མི་དེ་གསར་འགྱུར་དེ་བཤད་ཆོག་མ་ཆོག་ཟེར་ནང་མིའི་སྐད་ཆ་དྲི་ཡ་ཟེར་དེ་ཞེ་དྲག་ཧ་ལམ་བྱེད་མ་ཐུབ་པ་ནང་བཞིན་ཞིག་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་ད་གནས་ཚུལ་ག་རེ་ཡིན་པ་ཡིན་ནའི་རེད་བ། ཅིག་གསར་འགྱུར་ཕལ་ཆེར་མི་བསད་བཞག་ཟེར་ན་ཡིན་གཅིག་མིན་གཅིག་ཁྱེད་རང་གི་མི་བསད་པའི་ནང་མི་དེ་སྐད་ཆ་བཤད་ཁྱེད་རང་གསར་འགྱུར་སྟོན་གྱི་རེད་པས་ཟེར་འདི་ད་སྤྱིར་བཏང་ལབ་མ་ཤེས་པ་རེད་ཅེས་ཆགས་བསྡད་ཡོད་རེད་བསམ་གྱི་འདུག། ལགས་སོ། རེད། ད་ང་རང་ཚོའི་ཁ་པར་ལེན་ཡག་གི་འགོ་ཚུགས་ཀྱི་ཡིན། ང་རང་ཚོ་ཁ་པར་གཏོང་མཁན་ཚང་མ་གི་ཡང་ཀརྨ་བསམ་གྲུབ་ལགས་དང་ཁོ་རང་ཚོ་གནས་ཚུལ་ཤེས་མཁན་ཡོད་ན་ང་རང་ཚོ་གནས་ཚུལ་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བཞིན་དུ་དྲི་བ་དྲི་མཁན་ཡོད་ན་ཡང་དྲི་བ་ཐུང་ཐུང་དང་ནས་བསམ་ཚུལ་མདོར་བསྡུས་ཅིག་བརྗོད་པའི་རེ་བ་བཞག་གི་ཡོད། ན་དང་པོ་དེ་ང་རང་ཚོ་བཞུགས་སྒར་རྡ་རམ་ས་ལ་ནས་བསོད་ནམས་མགོན་པོ་ལགས་ཀྱིས་ཞལ་པར་བཏང་གི་འདུག། བསོད་ནམས་མགོན་པོ་ལགས་གསུང་གནང་ན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་ལས་བྱེད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ང་རང་གི་ད་ལྟ་དེ་དམིགས་བསལ་གྱི་དྲི་བ་ཟེར་གྱི་མེད། བསམ་ཚུལ་ཕྲན་བུ་གྱི་ཨ་ནི་དེ་དེ་རེད། ད་ལྟ་དེ་ག་རེ་རེད་ཟེར་ན་རྣམ་པ་ཚོ་ཚང་མ་གི་ད་ལྟ་བར་དེ་ལ་ཡ་དེ་ཕྱག་ལས་གནང་སྟངས་དང་དེ་བཀའ་མོལ་གནང་སྟངས་དེ་ཚོ་ལ་ཡ་ང་རྗེས་སུ་ཡི་རང་ཡོད་ཟེར་ཞུ་ཡ་གཅིག་དང་། ཡིན་ན་ཡང་ད་ལྟ་དེ་ནི་ནང་ལ་ཡ་སངས་རྒྱས་ཀྱི་བཤེས་གཉེན་དེ་དང་། དེ་ད་ལྟ་ང་ཚོ་ཕྱི་ལོགས་ལ་ཡོད་པའི་སངས་རྒྱས་བཤེས་གཉེན་ཉིད་ཀྱི་རྣམ་པ་བསྟན་སྟངས་དེ་བལྟས་ཀྱི་ངས་འགྲིག་གི་མི་འདུག་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་གི་དེ་ལགས་སོ། སྐྱེས་པ་ཡོད་རེད། བུད་མེད་ཡོད་རེད། ཨ་ནི་བུད་མེད་དེ་ཚོ་མང་ཆེ་བ་གི་ཕྱུ་པ་དེ་ཚོ་གྱོན་བྱས་ཨ་ནི་དེ་ནང་གསར་འགྱུར་དེ་ཚོ་གྱོན་བཤད་ཡོང་དུས་ནས་ང་ཚོ་ནོར་ཏེ་ས་གནས་དེ་ཚོ་ལ་ཞིག་བློ་བདེ་བོ་འདྲ་བོ་དང་འཚམ་པོ་འདྲ་བོ་ཞིག་འདུག་དེ་རིང་འདྲ་བོ་ཞིག་པད་མ་ལགས་སོ། ཐུགས་རྗེ་ཆེ་ལགས། ད་ལྟ་ཚེ་བརྟན་དབང་ཕྱུག་རྣམ་པ་གཉིས་ཀྱིས་ཡང་ཅིག་ཕྱུ་པ་འདྲ་བོ་དེ་དེ་འདྲའི་སྤྱིར་བཏང་གི་གྱོན་མེད་པ་དང་གྱོན་མ་འདོད་པ་དེ་རྩ་བ་ཉིད་ནས་ཡིན་རྒྱུ་མ་རེད་དེ། ངས་བསམ་ན་ད་ལྟའི་གི་དུས་ཚོད་དེ་ལ་ཡང་རེད་བ། ད་ལྟའི་གི་དུས་ཚོད་དེ་ང་ཚོ་ཧ་